ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ནི་འདི་ད་ང་ཚོ་ཀོ་ཌི་དེ་ལ་རུ་ཊི་ལབ་གི་འདུག་བ། ད་ལྟ་འདི་མོ་ཊ་ཧྥ་རན་སི་ནས་མོ་ཊ་མ་བཏང་སྔོན་ན་ནི་མོ་ཊ་གི་གཞུང་ལུགས་ལབ་དགོས་ར། མོ་ཊ་གི་གཞུང་ལུགས་དེ་འདྲ་ཅིག་སྦྱངས་བྱས་ནི་དེ་ཡིག་ཚད་བཏང་འགྲོ་དགོས་ར། ད་ངས་དེའི་སྐོར་ལ་དེ་རིང་ནས་བཟུང་ཉི་མ་ཁ་ཤས་ཅིག་ལ་དེའི་སྐོར་ལ་མར་ག་ལབ་ཀྱི་ཡིན་ར། ད་ལྟ་ད་སྤྱིར་བཏང་ཧྥ་རན་སི་ན་ཨོ་ཊོ་ཨི་ཀོལ་ལབ་པར་ད་ཅིག་མོ་ཊ་སྦྱང་ས་གི་སློབ་གྲྭ་དེ་འདྲ་འདྲ་མི་འདྲ་ཡོད་རེད། མང་པོ་ཡོད་རེད། ད་དཔེ་མང་པོ་ཡོད་རེད། ཡིན་ནའང་ད་ཁོ་ཚོ་གི་ད་ཅིག་སྦྱང་སློབ་གྲྭ་མང་པོ་ཡོད་རེད། སློབ་གྲྭ་རེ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 ་ལ་ད་ཀློག་དེབ་ལབ་དགོས་རེད། ཀློག་དེབ་དེ་འདྲ་ཡང་མ་འདྲ་བ་མ་འདྲ་བ་ཡོད་རེད། ད་ཀློག་དེབ་དེ་ཚོ་ཚང་མ་གོ་མ་རྩ་གི་གཞི་རྩ་ད་གཅིག་པ་རེད། གཞུང་ལུགས་ཀྱི་གཞི་རྩ་ད་གཅིག་པ་རེད། ཡིན་ནའང་ད་ཅིག་ཚིག་བེད་སྤྱོད་སྟངས་དང་ད་ཅིག་གོ་བདེ་ལོས་དང་ད་ནི་ལྟ་བདེ་ལོས་ཀྱི་ཁྱད་པར་གྱི་དབང་གིས་ཀློག་དེབ་དེ་ཚོ་ཡང་ཚང་མ་གཅིག་པ་གཅིག་རྐྱང་ད་རེད་མི་འདུག་ར། ག་གེ་ཅིག་ད་ཡིན། ད་ང་ཚོ་ད་ཨོ་ཊོ་ཨི་ཀོལ་ལ་ཐོ་མ་བརྒྱབ་མ་བརྒྱབ་བྱས་ནི་སོ་སོ་གི་པེ་ཤ་སེབ་བྱས་ཆེད་དུ་ཐོ་མ་བརྒྱབ། སོ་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 རང་ངོས་ནས་ཨོན་ལན་སྒང་ནས་སྦྱང་ཡ་ཅིག་ཡོད། འོ་དེ་འདྲ་ཁ་ཤས་ཅིག་ཡོད་རེད། ངས་དེའི་སྒང་ན་ཁ་ཤས་ཅིག་ལབ་དགོས་ར། ད་ཧྥ་རན་སི་འགྲོ་ཡིན་པ་ན་ཁྱོད་རང་ལ་ད་ལྟ་དེ་ཨོ་ནི་ཀ་ད་ལྟ་དེ་ཨོ་ནི་ཀ་ལབ་ཡ་ཅིག་ཡོད། ཨོ་ནི་ཀ་ལབ་ཡ་དེ་དག་གོ་དེ་དྲ་ཐོག་གི་ཨོ་ཊོ་ཨི་ཀོལ་ཅིག་རེད། དྲ་ཐོག་རང་ནས་ཁྱོད་རང་གི་ཉོ་བྱས་ནི་དྲ་ཐོག་རང་ནས་སྦྱང་བྱས་ན་འགྲིག་གོ་རེད། དེ་དག་གོ་དེ་ལ་སྒོར་མོ་30་རེད་ར། ད་29་དང་ཚེག་ཁ་ཤས་ཅིག་རེད། ད་སྒོར་མོ་30་འདྲ་བོ་ཅིག་རེད། དེ་ནས་ཡང་བསྐྱར་དེ་ལ་འདི་ཕེ་པ་ཀོ་ཌི་ལབ་ཡ་ཅིག་ཡོད་རེད། ཕེ་པ་ཀོ་ཌི། ད་འདི་མང་ཆེ་བ་རྒྱལ་ཡོངས་ནས་ད་མང་ཆེ་བ་འདི་བེད་སྤྱོད་གཏོང་དགོས་ཉེན་འདྲ་བོ་ཅིག་མཐོང་སོང་། ད་ཨོ་ཊོ་ཨི་ཀོལ་མང་ཆེ་བ་འདི་བེད་སྤྱོད་གཏོང་དགོས་ཉེན་འདྲ་བོ་ཅིག་མཐོང་སོང་། ད་འདི་CER ལབ་ཡ་ཅིག་ཡོད་རེད། ད་འདི་ཨོ་ཊོ་ཨི་ཀོལ་CER ད་འདི་རྒྱལ་ཡོངས་ལ་དཔེ་ཨོ་ཊོ་ཨི་ཀོལ་ཁྱབ་ཆེན་པོ་རེད། ད་གཅིག་84་ཟིག་ག་དེ་ཨོ་ཊོ་ཨི་ཀོལ་དེ་བཙུགས་རྒྱུ་ཅིག་རེད་དོ། ད་ཨོ་ཊོ་ཨི་ཀོལ་འདི་དག་གོ་འདིའི་ནང་འདི་བེད་སྤྱོད་གཏོང་གོ་CER ཟེར་གོ་ནོ་འདི་ཨོ་ཊོ་ཨི་ཀོལ་ཅིག་ཡོད་རེད། དེ་རྒྱལ་ཡོངས་ལ་ཕལ་ཆེར་ཡན་ལག་ཁོ་རང་ཡན་ལག་1500་ཟིག་ལབ་གི་འདུག་བ། འོ་དེ་འདྲ་མང་པོ་ཞིག་འདུག་ད་འདི་བེད་སྤྱོད་བཏང་མཁན་ཡང་དཔེ་མང་པོ་འདུག་ར། ད་འདི་ཡང་ཁྱོད་རང་གི་ཨོ་ཊོ་ཨི་ཀོལ་རང་ལ་འགྲོ་ཅིག་ང་ཕེ་པ་ཀོ་ཌི་ཨོན་ལན་ག་ཅིག་བཙོང་རོགས་ཅིག་ལབ་ན་ཁོ་ཚོ་དེ་སྒོར་མོ་30་བྱས་ནས་ཟླ་བ་3་ལ་ཁོ་ཚོ་བཙོང་གི་རེད། འདི་བཙོང་ན་ད་ཨོ་ཊོ་ཨི་ཀོལ་རང་ལ་ཕར་སྦྱང་གི་འགྲོ་ཡ་དང་དེ་ནང་ནས་ཡོང་རྒྱུ་གི་དྲི་བ་དྲིས་ལན་ཡོད་ཕལ་ཆེར་གཅིག་པ་གཅིག་པ་རེད། དེ་ནས་ཡང་བསྐྱར་འདི་པེག་ཝེབ་ཐོག་ལབ་ཡ་ཅིག་ཡོད་རེད། པེག་ཝེབ་ཐོག་འདི་དག་གོ་འདི་ཡང་ད་ལྟ་པེག་ཝེབ་ཐོག་འདི་དག་གོ་འདི་ཡང་ཁོ་ཚོ་ག་རེ་ལབ་ན་ག་རེ་ཨོ་ཊོ་ཨི་ཀོལ་ཅིག་རེད། ཨོ་ཊོ་ཨི་ཀོལ་ཅིག་རེད། ཨོ་ཊོ་ཨི་ཀོལ་འདི་དག་གོ་འདི་གི་ག་རེ་འདི་གི་ནང་ལོགས་ཀྱི་དྲི་བ་དྲིས་ལན་ཡོད། འདི་ཚོ་ཡང་དཔེ་སྟབས་བདེ་བོ་འདུག་འདི་ཡང་ཧ་ལས་པ་ཡག་པོ་འདུག་ར། ངས་འདི་ཡང་ལྟ་མྱོང་ཡོད། ད་འདི་དང་དེ་ནས་ཡང་གཞན་པ་ད་འདི་གི་སི་མོན་ཝ་ཆོ་ཟེར་ཡ་འགྲོ་དང་སྤྱིར་བཏང་ད་འདྲ་མི་འདྲ་མང་པོ་འདུག་ད། ཡིན་ན་ད་འདི་ཚོ་གསུམ་ཆ་ང་རང་གིས་ད་ལྟ་བར་དུ་ལྟ་ལྟ་ནས་ད་མང་པོ་ཅིག་ལྟ་ནོ་ཉམས་མྱོང་གཞིར་བཞག་གི་སྒང་ནས་ག་ཅི་ཡིན་པ་ན། འདི་ཚོ་པེག་ཝེབ་ཐོག་ཅིག་བྱས་ཨ་ནི་ཕེ་པ་ཀོ་ཌི་བྱས་ཨོ་ནི་ཀ་བྱས་འདི་ཚོ་གསུམ་ཆ་ལ་ངས་ཨོ་ཙི་ཡག་པོ་ལྟ་ཡིན་ར། ད་འདི་ཚོ་གསུམ་ཆ་ནང་ལོགས་ནས་ད་ང་རང་འགྲོ་ཅིག་ལ་མཚོན་པ་ཡིན་ན་ད་ཡག་ཤོས་དེ་ད་ཨོ་ནི་ཀ་ལས་འདི་དཔེ་ཡག་པོ་མཐོང་སོང་ར། འདི་དཔེ་ཡག་པོ་འདུག་སྤྱིར་བཏང་ད་འདི་ཕེ་པ་ཀོ་ཌི་ར་དཔེ་ཡག་པོ་འདུག་ད་འདི་གི་འདི་པེག་ཝེབ་ཐོག་འདི་ར་ཧ་ལས་ཡག་པོ་འདུག་སྤྱིར་བཏང་སི་མོན་ཝ་ཆོ་ལབ་ཀྱི་ཡོད་ས་ཧི་ཡུ་སུའི་ལབ་ཀྱི་འདུག་འདི་ཡང་ཧ་ལས་ཡག་པོ་ཡོད་རེད། དེ་འདྲ་གོ་སོང་མ་གཏོགས་ངས་དེ་ཚོ་ལྟ་མྱོང་མེད་ཡང་། ད་འདི་ག་ཨོ་ནི་ཀ་འདི་ད་ངས་ཨོ་ཙི་ལྟ་ཡིན། ཕེ་པ་ཀོ་ཌི་འདི་ངས་ཧ་ལས་ཡག་མང་པོ་ལྟ་ཡིན། ད་འདི་ཕེ་པ་ཀོ་ཌི་ཅིག་ཡོད་འདི་ངས་དཔེ་མང་པོ་ལྟ་ཡོད། ད་འདི་ཁོང་འདི་ད་ཕལ་ཆེར་ཀ་ནེག་ཤན་འགྲོ་དགོས་ཀྱི་རེད། ང་ག་ཅི་རེད། འདི་འགྲོ་དགོས་ཀྱི་རེད། འདི་ཡང་ངས་དཔེ་མང་པོ་ལྟ་མྱོང་ཡོད་ར། ད་འདི་ཡང་ཧ་ལས་ཡག་པོ་དེ་དཔེ་འདུག་འདི་ང་གི་ཅི་ཡིན་ཟེར་བ་རེད། འདི་མ་རེད། འདི་ཡང་ཧ་ལས་ཡག་པོ་ཡོང་གི་འདུག་སྤྱིར་བཏང་ད་འདི་ད་ལྟ་དུ་ངས་ག་ཅི་དེ་ཀ་ནེག་ཤན་བྱེད་ཐུབ་ཀྱི་མི་འདུག་འདི་ལྟ་ན་འདི་ནང་ནས་ཡང་ཕར་དྲི་བ་ང་ཚོ་འདི་འགྲོ་ཡ་ཅི་བ་ག་རེ་ཡིག་ཚད་བཏང་གི་འགྲོ་ན་ཡིག་ཚད་བཏང་གི་འགྲོ་དུས་ཙམ་པ་ང་ཚོ་འདི་དྲི་བ་གཅིག་པ་གཅིག་རྐྱང་ཞེ་དྲག་ཡོང་གི་མི་འདུག་ང་འདི་ཡིག་ཚད་བཏང་གི་ཐེངས་མ་གསུམ་བཞི་ཙམ་འགྲོ་ཡིན་ར། ཕེ་པ་ཀོ་ཌི་སྦྱངས་ནས་ང་ཞོ་འགྲོ་ཡིན་ར། ཕེ་པ་ཀོ་ཌི་སྦྱངས་ནས་ང་ཡིག་ཚད་འཕྲོད་མ་སོང་ར། ཁ་ཅན་ད་འདི་འཕྲོད་ཡ་དཔེ་ཁག་པོ་འདུག་འདི་ཡིན་ནའང་ད་འདི་ཡིག་ཚད་དེ་ཇི་མ་ཇི་བཞིན་དུ་སླེབས་མ་སོང་། ཡིན་ནའང་ང་ཨོ་ནི་ཀ་ཐེངས་མ་གཅིག་ག་སྦྱངས་ཅིག་ང་ཨོ་ནི་ཀ་སྦྱངས་ནས་ང་ཐེངས་མ་གཅིག་ག་འགྲོ་ཡིན། ད་ང་ཐེངས་མ་དང་པོ་མོ་ད་ག་རང་ཁ་ཐུག་འཕྲོད་སོང་ར། ད་ཨོ་ནི་ཀ་ནང་ལོགས་ནས་དྲི་བ་དེ་གཅིག་པ་གཅིག་རྐྱང་སླེབས་མཁན་དེ་འདྲ་ང་དཔེ་མང་པོ་ཐུག་སོང་ར། དེ་ད་ངས་ཨོ་ནི་ཀ་དེ་དུས་སུ་ཡག་པོ་མེད་འགྲོ་བསམ་ནས་ང་ཨོ་ནི་ཀ་དེ་དུས་སུ་ཧ་ལས་ཡག་པོ་རོ་ཆུ་ཚོར་སོང་། དེ་ཚེ་བ་ང་ཚོས་དེ་ཨོ་ནི་ཀ་ངས་ངོ་སྤྲོད་བྱེད་དགོས་ར། འདིའི་ནང་ལོགས་ནས་ད་ཀོ་ཌི་ད་ལྟ་གི་ཀོ་ཌི་ལ་ཧུ་ཊི་ལ་ར་ད་ང་ཚོ་གི་མོ་ཊ་གི་གཞུང་ལུགས་འདི་ད་དེ་སྤྱིར་བཏང་བྱས་ན་དེ་དེབ་ལྟ་ཐུབ་ན་དཔེ་ཡག་པོ་འདུག་དེབ་ཧ་ལས་པ་ཡག་པོ་འདུག་ར། དེབ་ད་དངོས་གནས་དྲང་གནས་དེབ་གི་ནང་ལོགས་ན་མེད་རྒྱུ་གི་དྲི་བ་ཅིག་ད་ཧ་ལམ་ཡོང་གི་མི་འདུག་ང་འགྲོ་ཡིན་པ་ན་ད་ཧྥ་རན་སི་ནས་ཧྥ་རན་སི་ཡོང་ནས་ཞེ་དྲག་ལོ་མང་འགོར་མེད་ར། ལོ་གསུམ་བཞི་མ་གཏོགས་ལོ་བཞི་མ་གཏོགས་འགོར་བ་ནི་མ་རེད། ད་ལོ་བཞི་མ་གཏོགས་འགོར་མེད་ཙམ་པ་ད་ལས་ཀ་དེ་ལས་བྱས་ནས་ཧྥ་རན་སི་སྦྱང་ཡག་གི་དུས་ཚོད་ཞེ་དྲག་རག་མ་སོང་ཡ། ཧྥ་རན་སི་ཞེ་དྲག་ཡག་པོ་ཤེས་གི་མ་རེད། ཡིན་ནའང་ད་སོ་སོ་གི་ཤུགས་རྒྱབ་ནས་ཅིག་སྦྱང་དུས་ཙམ་པ་ལ། ད་དཔེ་དཀའ་ལས་འཕྲད་སོང་ར། ཧ་ལས་པ་དཀའ་ལས་འཕྲད་སོང་། ད་ཅིག་ཡང་ཌིག་ཤི་ན་རི་ན་བཙལ་ཚིག་རེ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 ་བཙལ་ད་དུས་ཅི་ནས་སྦྱང་ནས་སྦྱང་དུས་ཙམ་པ་ཧ་ལས་པ་དཀའ་ངལ་འཕྲད་སོང་། ད་ད་ལྟ་སོ་སོ་གང་ལ་གང་འཚམ་ཅིག་ད་དྲི་བ་དྲིས་ལན་དེ་མགོ་ཚོས་ཙམ་ཞིག་ད་ཅིག་དེ་གི་རུལ་དང་དེ་དུས་སུ་མགོ་ཚོས་ཙམ་འདྲ་བོ་ཅིག་བྱུང་བསྡད་ཤག་ར། ད་ཅིག་ད་ཅིག་མ་ཅིག་བསླབ་དགོས་ན་ར་བསླབ་ཐུབ་ས་རེད་བསམ་ཡག་གི་གདེང་ཚོད་འདྲ་བོ་ཅིག་དུས་སུ་སླེབས་སོང་ར། དེ་ཙམ་པ་ངས་མར་འདི་བསླབ་དགོས་ཡག་གི་རྒྱུ་མཚན་ག་རེ་ལབ་ན་གཅིག་ནི་སོ་སོ་གི་ཧྥ་རན་སི་དེ་ཧྥ་རན་ཆི་ལབ་དགོས་ར། ཧྥ་རན་ཆི་དེ་ཡར་རྒྱས་འགྲོ་ཡ་གཅིག་བྱས། གཉིས་ནི་ཨ་ནི་ཅིག་སོ་སོ་གི་གང་སྦྱང་བ་དེ་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་སྦྱངས་ནས་སྦྱང་རྒྱུ་དེ་མགྱོགས་པོ་མགྱོགས་པོ་དྲན་པ་མ་བརྗེད་ཡག་གི་ཆེད་དུ་ངས་བསླབ་གི་ཡོད་ར། ད་གསུམ་པ་དེ་ད་ང་དང་རིགས་གཅིག་པ་ཡིན་རྒྱུ་གི་ད་མི་དེ་ཚོ་ལ་ཅིག་ཕན་ཚུན་ཐོགས་ན་བསམ་བྱས་ནས་ཡུ་ཊུབ་ནང་བཞག་གི་ཡོད། ད་ཡུ་ཊུབ་ནང་ན་སྤྱིར་བཏང་ད་ཧྥ་རན་སི་རང་སྒང་ནས་བསླབ་མཁན་དང་ཨིན་ཇི་སྒང་ནས་བསླབ་མཁན་དེ་འདྲ་ཧྥ་རན་སི་གི་ད་ལྟ་གི་དེ་ཀོ་ཌི་ལ་ཧུ་ཊི་དེ་ཡོད་རེད། ཡིན་ནའང་ད་ཅིག་བོད་སྐད་སྒང་ན་དེ་འདྲ་བསླབ་མཁན་ཅིག་ངས་མཐོང་མ་སོང་ར། དེ་ཙམ་པ་ངས་ད་བོད་སྐད་སྒང་ནས་བསླབ་བྱས་ནས་ཕར་ཡུ་ཊུབ་ནང་ཞིག་བཞག་བཞག་ཡིན་པ་ན་ཨ་ནི་སོ་སོ་དང་གཅིག་པ་ཡིན་རྒྱུ་དེ་འདྲ་མང་པོ་ཅིག་ལ་ཅིག་བྱས་ན་ཕན་ཐོགས་ཀྱི་རེད་བསམ་བྱས་ནས་དེ་གི་བསམ་བློ་དེ་སྔོན་བཏང་བྱས་ནས་ངས་མར་ཀོ་ཌི་ལ་ཧུ་ཊི་དེ་མར་ཅིག་ངོ་སྤྲོད་བྱེད་དགོས་བསམ་སོང་ར། མར་ཅིག་བསླབ་ནས་ཨ་ནི་ངས་འདི་ད་སང་ཉིན་གནངས་ཉིན་ཅིག་ལ་ཡང་བསྐྱར་ད་འདི་དེ་རིང་གི་འདི་ངས་རོབ་ཙམ་ད་སྤྱིར་བཏང་གི་ངོ་སྤྲོད་འདིར་སྤྱིར་བཏང་གི་མདོར་བསྡུས་ཀྱི་ངོ་སྤྲོད་ཙམ་ཡིན་ར། ཨ་ནི་འདི་ཕ་མ་ལྷ་དངོས་གནས་དྲང་གནས་བྱས་ན་ངས་numéro 9ལབ་ཀྱི་ཡོད་རེད། NEUPH numéro 9ལབ་ཀྱི་རེད། ད་ནམ་བར་ཅིག་ཡོད་རེད། ནམ་བར་དེ་ལེན་སྟངས་དེ་ཅིག་ལབ་དགོས་བསམ་སོང་ར། ནམ་བར་དེ་ལེན་སྟངས་ཡུ་ཊུབ་ན་ཧྥ་རན་སི་སྒང་ན་ཡོད་རེད། ད་བོད་སྐད་སྒང་ན་ལབ་མི་འདུག་ད་ངས་དེ་མ་བོད་ཡིག་ན་བོད་སྐད་སྒང་ནས་དེ་ལེན་སྟངས་དེ་ངས་མི་གསུམ་བཞི་ཙམ་ངས་བླངས་མྱོང་ཡོད། དེ་ངས་ལེན་སྟངས་དེ་ཤེས་ཀྱི་ཡོད་ར། ངས་དེ་བླངས་པ་ཡིན་པ་ན་དེ་ཧ་གོ་ཡིན་པ་ན་སོ་སོ་གི་ཡང་པེ་ཤ་སེབ་དཔེ་མང་པོ་ཅིག་ཁ་ཅིག་ན་དེ་ལེན་ཡ་ལ་numéro 9དེ་ལེན་ཡ་ལ་ཡང་ད་ལྟ་དེ་ག་ན་འགྲོ་ན། དེ་ཁྱོད་རང་གི་ཨོ་ཊོ་སྒང་ན་ལེན་གི་འགྲོ་དགོས་ན་དེ་ལ་པེ་ཤ་ག་ཚོད་སྤྲད་དགོས་རེད། དེ་ཨོ་སྤྲད་དགོས་རེད་ད། སྒོར་མོ་100་དང་གཅིག་སྤྲད་དགོས་རེད། དེ་ལ་ཨན་སི་ལབ་གི་རེད། ད་ཁྱོད་ཚོ་འདི་ནང་འགྲོ་དགོས་རེད། ཨན་སི། འདི་ནང་འགྲོ་བྱས་ན། ཨན་སི་ལབ་འདི་ནང་འགྲོ་བྱས་ན་ར། འདིའི་ནང་ལོགས་ན་ག་རེ་ཡོད་རེད་ལབ་ན། ད་ལྟ་numéro 9ལབ་ཐོག་དེ་འདི་ནང་ནས་ལེན་དགོས་རེད། དེ་སྐོར་ཡོང་གི་མི་འདུག་དྲ་རྒྱ་དེ། France National Agency for Secure Documents གི་ཐོག་འདི་ན་ཡོད་ཀྱི་རེད། འདི་ན་ཡོད་རེད། ག་རེ་བྱས་རེད། གང་ད་ལྟ་དེ་དྲ་རྒྱ་དེ་དུས་སུ་འགག་སོང་ཡ། གང་ད་ནི་དྲ་རྒྱ་དེ་དུས་སུ་འགག་སོང་། Exit པ་ཅིར། ཙ་ཏ། ཨན་སི་ལབ་འདུག INTS འདི་ནང་འགྲོ་ན། འདི་ནང་འགྲོ་mon espace ཀུན་འདི་ནང་འགྲོ་ན་འགྲོ་དགོས་རེད། ད་ཨན་སི་འདི་ནང་འགྲོ་ན་འདི་ཝེབ་སའིཊ་རེད། འདི་ནང་ནས་ལེན་དགོས་རེད། འདིའི་ནང་ནས་ད་ད་ལྟ་གི་འདི་ག་རེ། ཁྱོད་རང་གི་numéro 9ལབ་ཅིག་ཡོད་རེད། འོ་འདི་ལེན་དགོས། འདི་ཡོད་ན་numéro 9དེ་ཡོད་ན་ཁྱོད་རང་ཨོ་ཊོ་ཀོལ་ལ་ཐོ་མ་བརྒྱབ་ནས་ཁྱོད་རང་ཁ་ཐུག་ཁོ་རོ་ཡིག་ཚད་བཏང་གི་འགྲོ་ན་འགྲིག་གི་རེད། ད་འདི་བདུན་ཕྲག་གཅིག་ནས་བདུན་ཕྲག་གཉིས་ཀྱི་ནང་རག་གི་འདུག་ད་འདི། ཁྱོད་རང་ཨོ་ཊོ་ཀོལ་ལ་ཐོ་བརྒྱབ་ཚར་སོང་ན་ཨ་ནི་སྒོར་མོ་པེ་ཤ་ཕལ་ཆེར་ད་སྤྱིར་བཏང་ཐོ་བརྒྱབ་དང་པོ་ཉིད་ནས་ཁྱོད་རང་ཐོ་བརྒྱབ་བཞག་ཡོད་པ་ཡིན་ན། ཁྱོད་རང་གི་འདི་ལ་ག་རེ། དང་པོ་ཉིད་ནས་ཐོ་བརྒྱབ་བཞག་ཡོད་ན་ཨོ་ཊོ་ཀོལ་ཁོ་རང་གིས་ལེན་གི་རེད། ད་འདི་གི་མོ་ཊ་བཏང་ས་སློབ་གྲྭ་ཡོད་ཁོ་རང་གིས་དེ་ལེན་བཞག་གི་རེད། ད་ཁྱོད་རང་ཇུས་གཏོགས་ཡོད་མ་རེད། གལ་སྲིད་ཁྱོད་རང་གིས་ཐོ་བརྒྱབ་མེད་པ་ཡིན་ན་ཀོ་ཌི་དེ་སོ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 ་ངོས་ནས་གང་ནས་སྦྱངས་བྱས་ནས་སོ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 ་ཡིག་ཚད་བཏང་གི་འགྲོ་གི་ཡིན་ལབ་ན། ཨ་ནི་numéro 9ལབ་དེ་འདི་ནང་ནས་ལེན་དགོས་རེད། དེའི་སྒང་ནས་mon compte ཟེར་ཡ་དེ་འདི་ནང་འགྲོ་དགོས་རེད། འདི་ནང་འགྲོ་ཡིན་པ་ན་འདི་ནང་ནས་ད་ཁྱོད་རང་གི་ལེན་ཡ་ཡོད་རེད། ཕོམ་ཤོག་དང་ཁ་ཤས་ཅིག་བཀང་ཡ་ཅིག་ཡོད་རེད། ཕོམ་ཤོག་དེ་ཕར་བཀང་བྱས་ཕར་préfecture ལ་བཏང་བཞག་ན་གཅིག་ནས་བདུན་ཕྲག་གཉིས་ཀྱི་ནང་ཚར་སླེབས་ཀྱི་རེད། དེ་སླེབས་ཡིན་པ་ན་ཨ་ནི་དེ་ཁྱེར་ནས་ད་ཁྱོད་རང་ག་པར་འགྲོ་ཡ་རེད། ཨ་ནི་La Poste ལ་འགྲོ་ན་འགྲོ་གི་རེད། ཨ་ནི་ད་ལྟ་གི་ ད་ག་རེ་ཟ། point code ལབ་ཀྱི་ཡོད་རེད། དེ་point code ལབ་ཀྱི་ཡོད་རེད། འོ་འདི་ལ་འགྲོ་ན་འགྲོ་གི་རེད། ད་mon compte དེ་འདི་ལ་ཁྱོད་རང་address དང་པོ་ཉིད་ནས་ཁྱོད་བཟོ་བཞག་ཡིན་པ་ན། identifiant དང་mot de passe གཉིས་ཆ་རྒྱབ་ཅིག་ནང་འཛུལ་ཡ་ཡོད་རེད། འདི་ནས་བཟོ་དགོས་རེད། འདི། Je crée un compte ལབ་འདུག་ཨ། འདི་ནས་ཁྱོད་རང་གི་བཟོ་དགོས་རེད། འདི་ལ་petite couleur རང་རྒྱབ། འདི་ལ་ཁྱོད་རང་གི་མིང་། family ནང་རྒྱབ། འདི་ལ་ཁྱོད་རང་གི་མིང་རྒྱབ། address རྒྱབ། ག་རེ་སླེབས་ཀྱི་རེད་ལབ་ན། འདི་གཅིག་རྒྱབ་ཚར་རྗེས་སུ་ཁྱོད་རང་གི་ད་ལྟ་གི་འདི་email address ཡོད་ཨ། email address ནང་འདི་ག་རེ། ད་ལྟ་འདི་གི་ཅིག་account ཡོད་ཨ། account འདི་ནང་སླེབས་ཀྱི་རེད། ཨ་ནི་དེ་link དེ་ནང་རྒྱབ་བཞག་པ་ན་འདི་གི་account ནང་ལོགས་ཤར་གི་རེད། ད་འདི་ནང་ལོགས་འགྲོ་ཚར་བའི་རྗེས་སུ་དེ་ནས་ཁྱོད་འདི་ནང་ལོགས་ན་གང་ཡ་ཁ་ཤས་ཅིག་ཡོད་རེད། forme choix། Demande ལ་ག་རེ་ཟ། དེ་མ་རེད། དེ་མིན་ན་ག་རེ་ཟ། འོ་འདི་ནང་ཕར་click ཞུ་ཡིན་པ་ན་ནི་ཁྱོད་རང་གི་ཤོག་གུ་བདུན་ཡོད་རེད། ཤོག་གུ་བདུན་དེ་ཕར་བཀང་དགོས་རེད། དེ་བཀང་སྟངས་དེ་ངས་འདིའི་རྗེས་ལ་ལབ་གི་ཡིན། ད་ལྟ་འདི་ནང་ངས་ལབ་ཡ་མེད། ཁ་ཅིག་ན་དུས་ཚོད་མང་མི་འདུག་ངས་འདི་ལ་སྐར་མ་15ལ་མ་གཏོགས་record བྱེད་ཐུབ་ཀྱི་མི་འདུག་ར། སྐར་མ་15ལ་མ་གཏོགས་record བྱེད་ཐུབ་ཀྱི་མི་འདུག་དེ་ཙམ་པ་སྐར་མ་15ཙམ་ལ་ཕལ་ཆེར་ངས་དེ་ཚར་གྱི་མ་རེད་བསམ་གྱི་འདུག་ད་ངས་ད་ལྟ་གི་འདི་numéro 9ལེན་སྟངས་དེ་ངས་ཡང་བསྐྱར་video ཅིག་བཟོ་ཡིན་ར། ཨ་ནི་དེའི་ནང་ལོགས་ལབ་གི་ཡིན། numéro 9དེ་ལེན་ཡ་མེད་ན་ཁྱོད་རང་དཔེ་ཆ་སེབ་ཅིག་རེད། དེ་བླངས་ཚར་བའི་རྗེས་སུ་ཁྱོད་རང་གི་code ཡག་པོ་ཡོད་ན་སོ་སོ་ཁ་ཐུག་ཁ་ཐུག་ཡིག་ཚད་བཏང་གི་འགྲོ་ན་འགྲོ་གི་རེད། code དེ་ལ་validity བཟོ་ཡ་མི་འདུག་ར། ལོ་གཅིག་རེ་གཉིས་རེ་ག་ཚོད་ལ་ཁྱོད་རང་ཨ་ནི་ཕར་ཡིག་ཚད་བཏང་གི་འགྲོ་ན་ར། ཁྱོད་རང་ཡིག་ཚད་དང་པོ་དང་པོ་དེ་མ་འཕྲོད་ན་ཐེངས་མ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ག་ཚོད་བཏང་བཏང་རེད་ཤག་ར། ཨ་ནི་ཡིག་ཚད་བཏང་གི་འགྲོ་དུས་ཙམ་པ་སྒོར་མོ་30་30སྤྲད་དགོས་རེད། ཨ་ནི་point code ལབ་ཀྱི་རེད། དེ་ལ་ཡིག་ཚད་བཏང་གི་འགྲོ་ན་ཁྱོད་རང་rendez-vous ལེན་དགོས་མ། ཁ་ཐུག་ཁ་ཐུག་སོང་ནས་ང་ཡིག་ཚད་བཏང་གི་ཡིན་ལབ་ནས་ཁ་ཐུག་སོང་སྒོར་མོ་30སྤྲད་ཡིག་ཚད་བཏང་། ཁ་ཐུག་སོང་སྒོར་མོ་30སྤྲད་ཡིག་ཚད་བཏང་། འོ་དེ་ཅི་ཅི་ཙམ་འགྲོ་གི་རེད། La Poste ལ་འགྲོ་ན་ཡང་rendez-vous ལེན་དགོས་རེད། La Poste ཁོ་རང་གི་website དེ་གང་ན་ཡོད་ར། འོ་དེ་གང་སོང་ནས་rendez-vous བླངས་ནས་དེ་ཕྱིན་ནས་བསྐྱལ་དགོས་རེད། ད་ང་ཚོ་ད་ལྟ་Onica གི་ནང་ལ། ད་ངས་Onica ནང་ནས་ག་རེ་ངོ་སྤྲོད་བྱེད་ན། སྤྱིར་བཏང་ད་ལྟ་འདི་ད་འདི་auto école གི་ཚང་མ་གོ་ལ་འདི་གི་སྡེ་ཚན་ཡོད་ཨ། ད་གང་ཅི་code de la route ལབ་དགོས་ར། code de la route འདི་ལ་སྡེ་ཚན་ག་ཚད་ཡོད་རེད་ལབ་ན་སྡེ་ཚན་མ་འདྲ་བ་ཟིག་གི་10ཡོད་རེད། སྡེ་ཚན་10། སྡེ་ཚན་10ཡོད་རེད། སྡེ་ཚན་10དེ་ག་རེ་རེད་ལབ་ན་སྡེ་ཚན་10དེ་འདི་རེད་དེ། Le conducteur གཅིག་བྱས། ཁ་ལོ་བ་ས། Notions diverses ད་ང་ཚོ་ན་ཡིག་ཆ་འདྲ་མི་འདྲ་ཡོད་ཨ། འོ་དེའི་སྐོར་དེ་རེད། ཨ་ནི་environnement ཁོར་ཡུག་གི་སྐོར། Les autres usagers ཨ་ནི་སོ་སོ་མ་ཡིན་པའི་མི་གཞན་པ་ད་ཅིག་རྟགས་ཟེར་ཡ་འདྲ་བོ་དང་། དེ་ནས་ཅིག་ལམ་ཁ་གི་འགྲོ་སྟངས་ཟེར་ཡ་འདྲ་བོ་དང་། ད་དེ་ཚོ་གི་སྐོར་དེ་རེད། ད་མོ་ཊ་གཞན་པ་སོ་སོ་ལ་ཕར་འགྲོ་དུས་ཙམ་པ་མོ་ཊ་གཞན་པ་ཚུར་ཡོང་གི་ཡོད། དེ་ཚོའི་སྐོར་དང་། མོ་ཊ་གཞན་པ་དང་། དེ་ནས་ཕར་ཕྱོགས་ག་ས་ཅིག་piéton འདྲ་བོ་དང་། འོ་དེ་ཚོ་སྐོར་རེད། འདི་ནང་ལོགས་ན་སྡེ་ཚན་10ཡོད་རེད། འདི་ནང་ལོགས་ན་སྡེ་ཚན་དཔེ་མང་པོ་ཡོད་རེད་ཨང་། La circulation routière ལབ་གི་འདུག་འོ་འདི་སྡེ་ཚན་འདི་ནང་ལོགས་ན་སྡེ་ཚན་འདི་ནང་ལོགས་ན་ད་དྲི་བ་མང་ཤོས་འདྲ་བོ་ཅིག་རེད། ད་ཁྱོད་ཚོ་དོ་སྣང་བྱེད་དགོས་ཤོས་དེ་འདི་རེད། ང་འགྲོ་ཡིན་པ་ན་ཐེངས་མ་ཁ་ཤས་ཅིག་ལ་ཡིག་ཚད་བཏང་གི་སོང་བྱས། ཨ་ནི་འདི་ནང་ལོགས་ནས་དཔེ་མང་པོ་ནོར་གི་འདུག་ར། La circulation routière ལབ་འདི་ཡིན་ན། ཨ་ནི་mécanique et les équipements འདི་དག་འདི་མོ་ཊ་གི་ནང་ལོགས་ཀྱི་ཅ་ལག་གི་སྐོར་དེ་རེད་ད། ཅིག་machine གི་སྐོར་དང་། དེ་ནས་ཅིག་siège ཟེར་ཡ་འདྲ་བོ་དང་། ཅིག་འདི་ceinture ཟེར་ཡ་འདྲ་བོ་དང་། la vitesse ཟེར་ཡ་འདྲ་བོ་དང་། དེ་ནས་passif actif ཟེར་ཡ་འདྲ་བོ་དང་། དེ་ནས་ག་རེ། actif ད་ལྟ་གི་ད་སྤྱིར་བཏང་གི་འདི་passif ཟེར་ཡ་འདྲ་བོ་དང་། དེ་ནས་ཅིག་airbag ཟེར་ཡ་འདྲ་བོ། ད་སྤྱིར་བཏང་གི་ནང་ལོགས་ཀྱི་mécanique དེ་ཚོ་སྐོར་རེད་ད། Prendre et quitter son véhicule ད་འདི་མོ་ཊ་parking བྱེད་སྟངས་དང་མོ་ཊ་སོགས་དེ་བྱེད་སྟངས་ཡོད་ཨ། འོ་དེ་རེད། La sécurité de passager ཡོད་ཨ། འདི་མོ་ཊ་གི་ནང་ལོགས་ཀྱི་མི་གི་ཨ་ནི་བདེ་འཇགས་ཀྱི་སྐོར་རེད། La route འདི་ལམ་ཀ་སྐོར་རེད། ལམ་ཀ་གི་རྟགས་འདྲ་བོ་དང་། ད་ལམ་ཀ་གི་vitesse མགྱོགས་ཚད་དང་མྱུར་ཚད་ཀྱི་སྐོར་ཡོད་ཨ། འོ་ད་འདི་ཚོ་སྐོར། Les premiers secours, premiers secours དེ་accident བྱུང་ཤོག་ཨ་པ་ན་ཁྱོད་རང་གི་ག་རེ་བྱེད་དགོས་ནི་རེད། First aid ལབ་རྒྱུ་ཨ་ཨིན་ཇི་སྐད་གི། འོ་དེ་འདྲ་སྐོར་དེ་རེད། ད་first aid ད་accident བྱུང་ཨ་པ་ན་དང་པོ་གི་ག་རེ་བྱེད་དགོས་རེད། དེ་ནས་ད་མི་victime དེ་ལ་ཁྱོད་རང་གི་ག་རེ་བྱེད་ཉན་གི་རེད། ག་རེ་བྱེད་ཉན་གི་མ་རེད་ཟེར་རྒྱུ། འོ་དེ་རེད། སྡེ་ཚན་10ཡོད་རེད། ད་སྡེ་ཚན་10འདིའི་ནང་ལོགས་གོ་ད་དྲི་བ་མང་ཤོས་དང་ཨ་ནི་སྐར་མ་མང་ཤོས་དེ་ག་ལ་ཡོང་གི་རེད་ལབ་ན། La circulation routière ལབ་འདི་སྒང་ཡོང་གི་རེད། ད་འདི་ཁྱོད་རང་ཚོ་དཔེ་ཡག་པོ་སྦྱང་དགོས་རེད། གཞན་པ་ད་mécanique ཟེར་ཡ་འདྲ་བོ་དང་། Les autres usagers ཟེར། Les autres usagers ནང་ནས་འོ་ཟེར་ཡོང་གི་རེད། ད་ཡང་prendre c'est ག་རེ་ཟ། Prendre et quitter son véhicule ཟེར་ཡ་འདྲ་བོ་དང་། དེ་ནས་ད་ལྟ་གི་དེ་la route ནང་ནས་འོ་ཟེར་ཡོང་གི་རེད། Premiers secours ཟེར་ཡ་འདྲ་བོ་དང་། འདི་ཚོ་འདྲ་བོ་ན་དྲི་བ་ཚང་མ་fixe རེད། དྲི་བ་གཅིག་རང་གཅིག་གལ་སྲིད་premiers secours འདྲ་བོ་ཡིན་པ་ན་accident བྱུང་ཡིན་པ་ན་ཁྱེད་དང་ཤོས་ག་རེ་བྱེད་དགོས་རེད་ལབ་དྲི་བ་དེ་འདྲ་འདྲ་བོ་ཡོང་གི་རེད། དང་ཤོས་ག་རེ་བྱེད་དགོས་རེད་ལབ་ན། Protéger la zone de accident། ཨེག་སི་ཌེན་ཊི་བྱུང་ས་གི་གདོང་ཐུག་རྒྱག་ས་གི་ས་ཆ་དེ་ལ་སྲུང་སྐྱོབ་བྱེད་དགོས་རེད་ཟེར་ཡ་འདྲ་བོ་དང་། ད་དེའི་དྲི་བ་དེ་ད་ག་རང་ཡོང་གི་རེད། ལན་འདྲ་ད་ག་རང་རེད། དེ་ལས་ལྷག་ལན་བསྡད་ཡ་ཅིག་ཡོད་མ་རེད། དེ་ནས་ཁྱོད་དང་ཤོས་ཁྱོད་དེ་ཝིག་ཊིམ་དེ་ལ་ག་རེ་བྱེད་དགོས་རེད་ཟེར་ཡ་འདྲ་བོ་དང་། འོ་དེ་འདྲ་འདྲ་བོ་དྲི་བ་ཡོང་གི་རེད། ད་དེ་ཚོ་ཚང་མ་ཕིག་སི་རེད། གཏན་འཇགས་རེད། ཨ་ནི་ཅིག་ག་འདྲ་བོ་ཡོད་མ་རེད། ད་སིར་ཀུ་ལེ་ཤན་རུ་ཏི་དེ་ད་དཔེ་ཅིག་མགོ་རྙོག་པོ་ཡོད་རེད། ཨ་ནི་དྲི་བ་ཡིན་ན་ར་མང་ཤོས་ཡོང་གི་རེད། སྐར་མ་ཡིན་ན་ར་མང་ཤོས་དེ་ལ་ཡོད་རེད། ད་ག་ང་ཚོ་ཤུགས་རྒྱག་དགོས་ཡ་དེ་འདི་སྒང་ཤུགས་ག་ཚད་མང་པོ་རྒྱབ་ཐུབ་ན་ཨ་ནི་འདི་སྒང་ནས་སྐར་མ་ཡང་ཕན་མ་ཐོགས་གི་རེད།